Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་བསྟན་དང་ར་ཤི་ཡའི་ཚན་རིག་པའི་དབར་ལ་ཤེས་དཔལ་རང་བཞིན་གྱི་སྐོར་ལ་བགྲོ་གླེང་དབུ་བཞུགས་ཀྱི་ཐོག་ལ་གསུང་བཤད་གནང་བའི་གནས་ཚུལ་དང་། རྒྱ་གར་དང་རྒྱ་ནག་གི་དབར་ལ་འབྲོག་ལམ་ས་ཁུལ་གྱི་རྩོད་གཞི་དང་འབྲེལ་བའི་ཕན་ཚུན་འཁོན་རྩོད་མུ་མཐུད་བྱེད་བཞིན་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནའ་རབས་ལོ་རྒྱུས་ལྡན་པའི་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཕན་ཚུན་མཐུན་འབྲེལ་བྱས་ན་དགེ་མཚན་ཆེ་བ་ཡོད་པའི་དགོངས་ཚུལ་གསུངས་པའི་གནས་ཚུལ་དང་། དེང་སྐབས་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་གཏོགས་པའི་བོད་ཀྱི་ས་ཁུལ་གཞིས་རྩེ་སྡེ་དགུའི་ནང་ལ་ས་ཡོམ་གྱི་གནོད་སྐྱོན་བྱུང་བའི་གནས་ཚུལ་དང་། རྒྱ་ནག་གཞུང་གིས་ནང་སོག་རང་སྐྱོང་ཁུལ་གསར་འཛུགས་བྱས་ཏེ་ལོ་ངོ་70་འཁོར་བའི་དུས་དྲན་གྱི་ཉིན་མོ་དེ་ལ་མངའ་ཁུལ་འདིའི་ནང་ལ་ཡར་རྒྱས་གོང་འཕེལ་རྒྱ་ཆེ་གཏོང་རྒྱུ་ཡིན་པའི་ཁས་ལེན་བྱས་པའི་གནས་ཚུལ་དང་། ཨ་མི་རི་ཀས་ཉི་ཧོང་གི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་བྱས་ཏེ་ལོ་ངོ་72་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ། ཉི་ཧོང་གིས་རྡུལ་ཕྲན་མཚོན་ཆའི་གནོད་འཚེ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཕྱོགས་ཚང་མས་འགན་འཁུར་མཉམ་ལེན་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པའི་སྐོར་སོགས་ཞུས་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བརྒྱུད་ནང་ཆོས་ཀྱི་མཁས་དབང་རྣམ་པ་དང་ད་ག་ནང་བཞིན་ར་ཤི་ཡའི་ཚན་རིག་པའི་དབར་ལ་ཤེས་དཔལ་རང་བཞིན་གྱི་དང་དེའི་ཀླད་ཁམས་དང་འབྲེལ་བའི་སྐོར་བགྲོ་གླེང་ཐེངས་དང་པོ་དེ་དབུ་བཞུགས་ཀྱི་ཐོག་ལ་གསུང་བཤད་ཀྱི་ནང་ལ། མགོན་པོ་མཆོག་གིས་བོད་བརྒྱུད་ནང་ཆོས་ཉམས་ལེན་པ་དང་ཚན་རིག་པའི་དབར་ལ་བགྲོ་གླེང་གི་འབྲེལ་བ་དེ་འགོ་འཛུགས་གནང་བའི་དམིགས་ཡུལ་གཙོ་བོ་དེ་ནི། ནང་ཆོས་ཀྱི་རིག་གནས་དང་ཚན་རིག་གི་ཟུང་འབྲེལ་གྱི་ཐོག་ནས། མིའི་སེམས་ཁམས་ཀྱི་སྐོར་ལ་ཉམས་ཞིབ་ཀྱི་ཤེས་བྱ་དེ་རྒྱ་སྐྱེད་གཏོང་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་8་པའི་ཚེས་5་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་བརྒྱུད་ནང་བསྟན་མཁས་དབང་རྣམ་པ་དང་ར་ཤི་ཡའི་ཚན་རིག་པའི་དབར་ལ་བགྲོ་གླེང་ཐོག་མ་དེ་དབུ་འཛུགས་གནང་བ་འདིའི་ནང་ལ། སྔོན་འགྲོའི་ཉི་མ་གཉིས་ཀྱི་རིང་ལ་ར་ཤི་ཡ་དང་ནང་ཆོས་མཁས་དབང་11་གིས་སོ་སོའི་ཉམས་ཞིབ་ཀྱི་གྲུབ་འབྲས་བརྗོད་གཞི་དེ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སྒྲོན་གནང་བ་དང་། ནང་ཆོས་དང་ཚན་རིག་དོན་གཉེར་ཅན་གཟུར་གནས་པ་མི་གྲངས་50་ལྷག་ཙམ་ཞིག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། Your Holiness, excuse me, excuse me, please, I know English very bad. དེ་ནས་མཁས་པའི་བགྲོ་གླེང་གི་ཉིན་གསུམ་པ་སྟེ། ཕྱི་ཟླ་8་པའི་ཚེས་7་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གསུང་བཤད་གནང་བ་དང་། ར་ཤི་ཡའི་ཚན་རིག་མཁས་པ་ཁག་གིས་དཔྱད་ཞིབ་སྙན་སྒྲོན་གནང་བར་གསན་གཟིགས་དང་དགོངས་ཚུལ་གསལ་སྟོན་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མའི་གསུང་བཤད་ཀྱི་ནང་། ཤེས་པའི་དཔེར་ན། ད་ང་ཚོ་ད་ཆོས་དང་འབྲེལ་བའི་བཟོ་ཅིག་རེད་ད། གང་ལྟར་ཅིག་ཤེས་པ་ལ་སྦྱོང་བརྡར་སྤྲད་ནས། ད་ང་རང་ཚོའི་ཐ་མལ་པའི་ནམ་རྒྱུན་ཅིག་གི་བློའི་འགྲོ་སྟངས་དང་དཔེ་མི་འདྲ་ཅིག་གིས་ཤེས་པའི་སྟེང་ནས་སྒྲུབ་ཐུབ་ཀྱི་ཡོད་རེད་པ། དེ་ཀླད་པ་དང་འབྲེལ་བ་ཕལ་ཆེར་ཁག་པོ་ཞིག་རེད། མགོན་པོ་གང་ཉིད་མཆོག་གིས་ལོ་ངོ་30་སྔོན་དུ་བོད་བརྒྱུད་ནང་ཆོས་ཉམས་ལེན་པ་དང་ཚན་རིག་པའི་དབར་ལ་འཇིག་རྟེན་དངོས་ཁམས་རིག་པ་དང་། དབང་རྩའི་ཀླད་ཁམས་རིག་པ་སོགས་ཀྱི་སྐོར་ལ་དགོངས་ཚུལ་བརྗེ་ལེན་དང་བགྲོ་གླེང་གི་འབྲེལ་བ་འདི་ཐོག་མར་དབུ་འཛུགས་གནང་བའི་དམིགས་ཡུལ་གཙོ་བོ་གཉིས་ཡོད་ཅེས་བཀའ་གནང་ཡོད་པ་རེད། གཙོ་བོ་ཚན་རིག་གི་ཉམས་ཞིབ་བརྒྱུད་ནས་ཤེས་བྱ་རྒྱ་སྐྱེད་བྱ་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20་ཐམ་པའི་དུས་མཇུག་ཙམ་ནས་ད་ལྟའི་བར་དུ་ཚན་རིག་པ་ཚོས་གཙོ་བོ་ཕྱི་དངོས་པོའི་ཁམས་ཀྱི་ཐོག་ལ་ཉམས་ཞིབ་རྒྱ་ཆེ་གཏིང་ཟབ་གནང་ཡོད་ཀྱང་། མཐའ་མ་དེ་ལ་ཚན་རིག་པ་མང་པོ་ཞིག་གིས་ད་ལྟ་ཡང་མིའི་ཀླད་པ་དང་སེམས་ཁམས་དང་འབྲེལ་བའི་ཤེས་པའི་རང་བཞིན་དེའི་རྒྱུ་རྐྱེན་སོགས་ཀྱི་ངོ་བོ་ཇི་ཡིན་གྱི་སྐོར་ལ་ད་ལྟ་ཡང་བདེན་པ་རྟོགས་མ་ཐུབ་པའི་སྟོང་ཆ་ཞིག་ལྷག་ཡོད་པའི་ཚོར་སྣང་ཞིག་འབྱུང་བཞིན་པ་རེད་ཅེས་དང་། དེར་བརྟེན། བགྲོ་གླེང་འདིའི་དམིགས་ཡུལ་གཙོ་བོ་དེ་ནི་ཚན་རིག་ཉམས་ཞིབ་བརྟག་དཔྱད་དེ་དག་ཕྱི་དངོས་ཁམས་ཀྱི་འཇིག་རྟེན་འདིའི་སྐོར་གཅིག་པུ་མ་ཡིན་པར། མིའི་སེམས་ཁམས་དང་ཤེས་པའི་རང་བཞིན་སོགས་ཀྱི་སྐོར་ལ་ནང་ཆོས་ཉམས་ལེན་པ་དང་ཚན་རིག་པ་ཚོས་ཆོས་ལུགས་དང་མ་འབྲེལ་བར་བྱམས་བརྩེ་དང་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་གཏོང་རྒྱུར། ཤེས་རིག་དོན་གཉེར་གྱི་ཉམས་ཞིབ་བརྒྱུད་ནས་ཤེས་བྱ་རྒྱ་སྐྱེད་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། Now, I always telling with full confidence, the 20th century becomes century of violence. སྙིང་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། མགོན་པོ་གང་ཉིད་མཆོག་གི་དགོངས་དོན་གཙོ་བོ་དེ་ནི། འདས་པའི་དུས་རབས་20་ཐམ་པའི་ནང་ལ་དམག་འཁྲུག་འཐབ་རྩོད་ཀྱིས་འགྲོ་བ་མིའི་སྡུག་བསྔལ་སེལ་ཐུབ་མེད་པའི་དངོས་ཡོད་གནས་ཚུལ་འདི་ནས་བསླབ་བྱ་བླངས་ཏེ། དུས་རབས་21་པ་འདི་མཛའ་མཐུན་གྲོས་མོལ་བརྒྱུད་ནས་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར། གཙོ་བོ་འཛམ་གླིང་འདིའི་མི་འབོར་དུང་ཕྱུར་7་འདི་དག་འགྲོ་བ་མི་རིགས་གཅིག་གྱུར་གྱི་སྤུན་ཟླའི་འདུ་ཤེས་དང་། གཞན་ཕན་བྱམས་བརྩེའི་བསམ་བློ་དེ་ཁྱབ་སྤེལ་བྱ་རྒྱུ་དེ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། Most of the schools of Russian neuroscience treated mind and brain as two different aspects of the same ultimate reality. དེ་ནས་ར་ཤི་ཡའི་སེམས་ཁམས་རིག་པའི་མཁས་པ་ཀོན་སི་ཏན་ཏིན་ཨན་ཁོན་ཐེ་དང་། དེ་བཞིན་ཝིག་ཊོ་རི་ཡ་ལའི་སན་ཁོ་གཙོས་པའི་ར་ཤི་ཡའི་སྐྱེ་དངོས་ཁམས་དང་། ཀླད་ཁམས་རིག་པ་དང་། དེ་བཞིན་དངོས་ཁམས་རིག་པའི་ཚན་རིག་དང་། སྐད་ཡིག་དང་ལྟ་གྲུབ་སོགས་ཀྱི་མཁས་པ་རྣམས་ཀྱིས་ཤེས་པའི་རང་བཞིན་དང་འབྲེལ་བའི་སྐོར་ལ་ཉམས་ཞིབ་ཀྱི་ཤེས་བྱ་དེ་དག་སྙན་སྒྲོན་ཞུས་པ་དང་། ཉམས་ཞིབ་དེ་དག་གི་བརྗོད་གཞིའི་ཐོག་ལ་གྲོས་བསྡུར་ཡང་གནང་ཡོད་པ་རེད། Many scientists now really showing interest. So, meeting with modern scientists. བགྲོ་གླེང་གི་ཉིན་མཐའ་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇུག་བསྡོམས་གསུང་བཤད་ཀྱི་ནང་ལ། ར་ཤི་ཡའི་ཚན་རིག་མཁས་པ་ཚོས་མ་འོངས་པར་ནུབ་ཕྱོགས་པའི་ཚན་རིག་མཁས་དབང་ཚོ་དང་བོད་བརྒྱུད་ནང་ཆོས་ཀྱི་མཁས་པ་ཚོ་དང་མཉམ་དུ་བགྲོ་གླེང་གནང་སྟེ། ནུབ་ཕྱོགས་དང་ཤར་ཕྱོགས་ཀྱི་ས་མཚམས་ཀྱི་དབྱེ་བ་མེད་པར་ཕན་ཚུན་བསམ་ཚུལ་བརྗེ་ལེན་བརྒྱུད་ནས་རྒྱ་ཆེའི་ཤེས་བྱ་གོང་འཕེལ་དང་རྒྱ་སྐྱེད་གཏོང་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་ཡོད་པ་རེད། First of all, I would like to express our gratitude to His Holiness as well as His Holiness the Dalai Lama's office. ད་རེས་ར་ཤི་ཡ་དང་བོད་བརྒྱུད་ནང་བསྟན་གྱི་དབར་ལ་བགྲོ་གླེང་ཐེངས་དང་པོ་འདི་ནི་ར་ཤི་ཡའི་བོད་ཀྱི་དོན་གཅོད་ཁང་དང་། ར་ཤི་ཡའི་ཚན་རིག་སློབ་གཉེར་ཁང་དང་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་བཅས་ཀྱིས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། རྒྱ་གར་དང་རྒྱ་ནག་གི་དབར་ལ་འབྲོག་ལམ་ས་མཚམས་དང་འབྲེལ་བའི་རྩོད་གཞི་འདིའི་ཐད་ལ་གསར་འགོད་པས་བཀའ་འདྲི་ཞུས་པའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། གནའ་རབས་ལོ་རྒྱུས་ལྡན་པའི་རྒྱ་དཀར་ནག་གཉིས་འཁོན་རྩོད་བྱས་པ་ལས་ཕན་ཚུན་མཛའ་མཐུན་མཉམ་གནས་བྱས་ན་དགེ་མཚན་ཆེ་བ་ཡོད་རེད་ཅེས་གསུངས་ཡོད་པ་རེད། ཉེ་ལམ་ཕྱི་ཟླ་6་པའི་ནང་ལ་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་དང་འབྲུག་ཡུལ་དང་དེ་བཞིན་བོད་ཀྱི་ས་ཁུལ་གསུམ་འབྲེལ་མཚམས་ལུང་གཤོང་འབྲོག་ལམ་ཁུལ་དུ་རྒྱ་ནག་གིས་རྒྱ་ལམ་འཛུགས་སྐྲུན་གྱི་རྩོད་གཞི་དེ་རིམ་པས་ཇེ་སྡུག་ཏུ་སོང་ནས། ཉེ་ཆར་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་དང་ཕྱི་སྲིད་ལྷན་ཁང་། དེ་བཞིན་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཏུ། རྒྱ་ནག་གི་ཕྱོགས་ནས་དམག་འཁྲུག་རྒྱ་ཆེ་བྱེད་ཀྱི་ཡོད་ལུགས་ཀྱི་ཁྱབ་བསྒྲགས་ཤུགས་ཆེ་བྱས་ཏེ། རྒྱ་གར་གྱིས་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་འབྲོག་ལམ་ས་ཁུལ་ནས་དཔུང་དམག་ཕྱིར་འཐེན་མ་བྱས་ཚེ། འབྲོག་ལམ་གྱི་གནད་དོན་འདིའི་ཐོག་ལ་གྲོས་མོལ་བྱ་ཐབས་མེད་ལུགས་ཀྱི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཤོག་ལྷེ་12་ཡོད་པའི་གཞུང་འབྲེལ་གསལ་བསྒྲགས་ཡིག་ཆ་ཞིག་བཏོན་པ་འདིའི་གོ་དོན་གསུམ་ཡོད་པའི་དང་པོ་དེ་ནི་འབྲོག་ལམ་གྱི་གནད་དོན་གསལ་བཤད་དང་། གཉིས་པ་རྒྱ་ནག་གི་ལངས་ཕྱོགས་ཁ་གསལ་བཟོ་རྒྱུ་དང་། གསུམ་པ་གལ་ཆེ་ཤོས་སུ་དཀའ་རྙོག་དེ་སེལ་ཕྱོགས་ཀྱི་ཐད་ལ་གྲོས་བསྡུར་བྱ་རྒྱུ་བཅས་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་གར་གྱིས་བརྗོད་དོན་དུ་ཉེ་ཆར་ཕྱི་ཟླ་6་པའི་ནང་ལ་འབྲུག་ཡུལ་གྱི་ས་ཁོངས་ཀྱི་ནང་ལ་རྒྱ་ནག་གི་ས་མཚམས་དམག་མིས་རྒྱ་ལམ་འཛུགས་སྐྲུན་བྱས་པའི་རྐྱེན་གྱིས་འབྲུག་ཡུལ་གྱིས་ཞུ་སྐུལ་གནང་བ་ལྟར། རྒྱ་གར་དང་འབྲུག་ཡུལ་གྱི་དབར་ལ་དམིགས་བསལ་ཕྱི་སྲིད་དང་བདེ་སྲུང་གི་འབྲེལ་བའི་ཐོག་ནས་རྒྱ་གར་གྱིས་འབྲུག་ཡུལ་གྱི་བདེ་དོན་སྲུང་སྐྱོབ་ཀྱི་ཆེད་དུ་འབྲོག་ལམ་ཁུལ་དུ་རྒྱ་གར་གྱི་ས་མཚམས་དམག་མིས་རྒྱ་ནག་གི་ལས་གཞི་དེ་དག་བཀག་འགོག་བྱས་པའི་རྗེས་སུ་ད་ལྟའི་ས་མཚམས་ཀྱི་དཀའ་རྙོག་དེ་འཕྲད་ཡོད་པ་རེད། འོན་ཀྱང་རེས་གཟའ་པ་སངས་ཉིན་མོ་རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གོ་པལ་བག་ལེ་གིས། རྒྱ་གར་གཞུང་གིས་རང་གི་སྤྱི་འབངས་མི་སེར་གྱི་བདེ་འཇགས་དང་མངའ་ཁོངས་ས་ཁུལ་སྲུང་སྐྱོབ་བྱེད་རྒྱུའི་འགན་འཁུར་ཡོད་པ་ལྟར་གྲ་སྒྲིག་ཆ་ཚང་ཡོད་ཅེས་གསུངས་ཡོད་ཀྱང་། དྲག་པོའི་དམག་འཐབ་ཀྱི་གནས་ཚུལ་ཞིབ་ཕྲ་གང་ཡང་གསུངས་མེད་པ་རེད། འོན་ཀྱང་རྒྱ་གར་གཞུང་གི་མགྲིན་ཚབ་པས་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་ཝ་རཱཇ་གིས་གསུངས་པ་ལུང་དྲངས་དོན་ལྟར། རྒྱ་གར་གྱི་ངོས་ནས་ཕྱི་འབྲེལ་འཐབ་ཇུས་ཀྱི་ཐོག་ནས་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར་མུ་མཐུད་ནས་འབྲེལ་མཐུད་བྱེད་ཀྱི་ཡོད་ཅེས་དང་། དམག་འཁྲུག་ནི་ཐབས་ལམ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཉེ་ཆར་རྒྱལ་ས་ལྡི་ལིའི་ནང་ལ་Times Now་གསར་ཁང་གི་རྩོམ་སྒྲིག་པ་སྐུ་ཞབས་Srinjoy Chaudhary་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་དང་རྒྱ་གར་གྱི་དབར་ཆོས་དང་རིག་གཞུང་གི་འབྲེལ་བའི་སྐོར་དང་། དམིགས་བསལ་ཉེ་ཆར་རྒྱ་དཀར་ནག་གཉིས་ཀྱི་དབར་ལ་ས་མཚམས་ཀྱི་རྩོད་གཞི་འདིའི་སྐོར་ལ་དགོངས་ཚུལ་བཀའ་འདྲི་ཞུས་ཡོད་པ་རེད། འབྲོག་ལམ་གྱི་རྩོད་གཞི་འདིའི་ཐད་ལ་༸གོང་ས་མཆོག་གིས། འདི་ནི་རྒྱ་ནག་སྲིད་གཞུང་གི་ནང་ལ་ལངས་ཕྱོགས་མཁྲེགས་འཛིན་པ་དེ་དག་གི་རྐྱེན་གྱིས་རེད་ཅེས་གསུངས་ཡོད་པ་རེད། They want stability, unity, but they too much use method to create fear. ཁོང་ཚོས་བདེ་འཇགས་དང་འཆམ་མཐུན་དགོས་ཀྱི་ཡོད་བརྗོད་ཀྱི་ཡོད་ཀྱང་། ཁོང་ཚོའི་བྱ་ཐབས་དེ་དག་གིས་འཇིགས་སྣང་དང་ཡིད་ཆེས་མེད་པ་བཟོ་གི་ཡོད་ཙང་། བདེ་འཇགས་དང་འཆམ་མཐུན་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དང་རྒྱ་ནག་ནི་གནའ་རབས་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཆེན་པོ་གཉིས་ཡིན་པས། ཕན་ཚུན་ཞི་མཐུན་མཉམ་གནས་བྱེད་རྒྱུ་གལ་ཆེན་ཆེན་པོ་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས། རྒྱ་ནག་གིས་བོད་བཅིངས་འགྲོལ་ཟེར་བ་དེ་མ་བཏང་པའི་སྔོན་དུ་ས་ཁུལ་འདིའི་ནང་ལ་རྒྱ་ནག་གི་ས་མཚམས་དམག་མི་ཡོད་མ་རེད་ཅེས་དང་། འོན་ཀྱང་ད་ཆ་དངོས་ཡོད་གནས་ཚུལ་དང་མཐུན་པའི་ཐབས་ལམ་བཟང་ཤོས་དེ་ནི་ཕྱོགས་ཕན་ཚུན་གཉིས་ཕན་གྱི་བདེ་དོན་སྒྲུབ་ཐབས་དེ་རེད་ཅེས་གསུངས་ཡོད་པ་རེད། I think neither India and China have power to defeat other one. So that's reality. So you have to live side by side. དེང་སྐབས་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་གཏོགས་པའི་བོད་རྔ་བ་གཟི་རྩ་སྡེ་དགུ་རྫོང་ཁུལ་དུ་ཡུལ་སྐོར་སྤྲོ་འཆམ་པའི་སྤྲོ་གསེང་གི་གནས་ཡོངས་གྲགས་ཅན་ཞིག་གི་ཉེ་འགྲམ་དུ་ས་ཡོམ་གྱི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། རྒྱ་ནག་གི་ས་ཡོམ་ལས་ཁུངས་དྲ་བས་བརྗོད་དོན་བྱས་པ་ཡིན་ན། ས་ཡོམ་དེ་སྒུལ་ཤུགས་ཨང་གྲངས་7་ཙམ་ཟིན་ཡོད་པ་སོགས་ཀྱི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བོད་ཀྱི་མཛེས་ལྗོངས་སྐད་གྲགས་ཅན་གཟི་ཚ་སྡེ་དགུ་རུ་ས་ཡོམ་བྱུང་སྟེ་མི་རྒྱུ་གཉིས་ལ་གནོད་པ་ཚབས་ཆེན་ཕོག་ཡོད་ཅིང་། བོད་ཀྱི་དགོན་པ་ཞིག་ལ་ཡང་གནོད་སྐྱོན་བྱུང་ཡོད་པ་རེད། ཁ་སང་དགོང་མོ་ཆུ་ཚོད་9་དང་སྐར་མ་19་གི་ཐོག་ལ་གཟི་ཚ་སྡེ་དགུའི་རྫོང་ཁུལ་དུ་ས་ཡོམ་འདར་ཚད་རིམ་པ་7་ཅན་ཞིག་བྱུང་སྟེ་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་ཕོག་ཡོད་པ་ལས། ད་ལྟའི་ཆར་གནས་ཚུལ་ཐོན་པའི་ནང་དུ། ད་ལྟ་རྐྱེན་འདས་སུ་སོང་བའི་མིའི་ཁ་གྲངས་ནི་19་ལ་སླེབས་ཡོད་པ་དང་། རྨས་སྐྱོན་ཤོར་བའི་མིའི་ཁ་གྲངས་250་ལྷག་བརྒལ་བཞིན་པ་རེད་འདུག་སྤྱིར་ཁ་སང་ས་ཡོམ་བྱུང་དུས་ཀྱི་སྐབས་སུ་ཤིན་ཧྭ་གསར་ཁང་གཙོས་པའི་རྒྱ་ནག་གཞུང་གཉེར་གསར་ཁང་ཁག་གིས་ཡུལ་སྐོར་བ་དྲུག་ལས་རྐྱེན་འདས་སུ་སོང་མེད་ཚུལ་དང་། མི་གྲངས་ཡང་50་ཙམ་ལ་མ་གཏོགས་རྨས་སྐྱོན་ཤོར་མེད་པར་བརྗོད་མོད། ད་ལྟ་རིམ་བཞིན་གཟི་ཚ་སྡེ་དགུའི་ཁྱབ་ཁོངས་ཡོངས་སུ་ས་ཡོམ་གྱི་གནོད་འཚེ་ཕོག་པ་ལས་གཞུང་ལམ་ཆད་པ་སོགས་ཀྱིས་གནོད་ཐེབས་ས་ཁུལ་ཁ་ཤས་སུ་ད་དུང་ཡང་མྱུར་སྐྱོབ་སོགས་དུས་ཐོག་ལ་འབྱོར་ཐུབ་མེད་པ་མ་ཟད། ད་ལྟ་རང་གནས་ཚུལ་ཐོན་བཞིན་པ་གི་ཁྲོད་དུ་ཚེ་སྲོག་ཤོར་བའི་མིའི་ཁ་གྲངས་19་ལ་འཕར་ཡོད་པ་དང་། ད་དུང་རིམ་བཞིན་འཕར་ངེས་པ་མ་ཟད། རྨས་སྐྱོན་ཤོར་བའི་མིའི་ཁ་གྲངས་250་ལྷག་ཡོད་པ་ལས། དེ་ཚོའི་ཁྲོད་ཀྱི་ཕལ་ཆེ་ཤོས་ བོད་རིགས་དང་ཆའང་རིགས་རེད་ཅེས་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་འདུག་ཡང་ད་ལྟ་གནས་ཚུལ་ཐོན་པའི་ནང་དུ་གཟི་ཚ་སྡེ་དགེ་ཁུལ་གྱི་གཡོན་ཀྲུང་འབུམ་གྱི་དགོན་པ་ཆེ་གྲས་ར་དབེན་དགོན་བཀྲ་ཤིས་ཕུན་ཚོགས་གླིང་གི་མཆོད་རྟེན་དང་འདུ་ཁང་སོགས་ས་ཡོམ་གྱི་གནོད་སྐྱོན་ཐེབས་ཏེ་གོད་ཆག་ཆེན་པོ་བྱུང་ཡོད་པ་དང་། ས་ཡོམ་ལྷག་མ་ཆུང་གྲས་ཀྱི་རིགས་ཡང་ཡང་བྱུང་བཞིན་ཡོད་པས་དགོན་པའི་དགེ་འདུན་པ་རྣམས་དེ་དགོང་ཡང་མུ་མཐུད་ནས་ཉེན་གཡོལ་བྱེད་བཞིན་པ་རེད་འདུག་གཞན་ཡང་གཟི་ཚ་སྡེ་དགེ་ཁུལ་གྱི་གཞུང་ལམ་ཆད་པ་དང་རི་བོའི་སྟེང་ནས་བྲག་རྡོ་ཉིལ་བ་སོགས་གཞུང་ལམ་ཐོག་འགྲུལ་བཞུད་བྱེད་བཞིན་པའི་མི་རྣམས་ཀྱང་གནོད་སྐྱོན་ཆེན་པོ་ཕོག་ཡོད་འདུག་ཐོག་ཉིན་མགོ་ལོག་དང་རྨ་ཆུ། མཛོད་དགེ། རྔ་བ་སོགས་སུ་ཡང་ས་ཡོམ་ཕྲན་བུ་རེ་བྱུང་ཡང་གནོད་སྐྱོན་ཆེན་པོ་ཐེབས་མེད་པར་བཤད་བཞིན་འདུག་གང་ལྟར་ད་ལྟའི་ཆར་གནས་ཚུལ་ཁ་ཤས་སུ་རྐྱེན་འདས་སུ་འགྲོ་ངེས་པའི་ཁ་གྲངས་ཀྱང་མུ་མཐུད་ནས་འཕར་བཞིན་པ་རེད་ལ། ད་ལྟའི་ཆར་གཟི་ཚ་སྡེ་དགེ་གི་སྤོ་བདེ་དང་བོད་མི་ཚོར་གནོད་སྐྱོན་ཇི་བྱུང་གི་སྐོར་ནས་ཁ་གསལ་མེད་ཀྱང་། གཟི་ཚ་སྡེ་དགེ་རྫོང་ཁོངས་ཀྱི་གྲོང་གསེབ་ཁ་ཤས་ལ་ཐག་ཉེ་བོ་ཡོད་པའི་ཟུང་ཆུ་རྫོང་གི་སྨན་ཁང་དུ་རྨས་མ་སྐྱེལ་ཡོང་གི་ཡོད་པ་ས་གནས་བོད་མི་ཚོས་འགྲེལ་བརྗོད་བྱེད་བཞིན་འདུག་བོད་ཀྱི་གཟི་ཚ་སྡེ་དགེར་གཟི་ཚ་ར་བའི་དགོན་བཀྲ་ཤིས་ཕུན་ཚོགས་གླིང་དང་ཁོ་པོ་གཡུང་དྲུང་དར་རྒྱས་གླིང་། ས་ཡུལ་དགོན་བཀྲ་ཤིས་ཕུན་ཚོགས་གླིང་། བཀྲ་ཤིས་མེ་ཏོག་གླིང་། རྩི་མ་སྟག་རྐྱང་གཡུང་དྲུང་དར་རྒྱས་དགོན་ལ་སོགས་པ་གི་བོན་པོའི་དགོན་པ་མང་པོ་ཡོད་པ་དང་། རྫ་ཕྱུག་བྲག་དཀར་དང་ཀླུ་ཉ་གསེར་མཚོ་སོགས་རྦབ་ཆུ་དང་མཚེའུ་ཁ་དོག་སྣ་མང་ལྡན་པ་མ་ཟད། ལྷག་པར་དུ་དོམ་ཁྲ་གི་རིགས་རི་དྭགས་རྩ་ཆེན་མང་པོ་གི་གནས་ཚང་ཡིན་པ་རེད། བོད་མི་ཚོས་གཟི་ཚ་སྡེ་དགེའམ་ཡང་ན་གཟི་རྩ་སྡེ་དགེ་ཞེས་འབོད་ས་གི་བོད་ས་འདིར་རྒྱ་ནག་གཞུང་གིས་སི་ཁྲོན་ཞིང་ཆེན་རྔ་བ་ཁུལ་གྱི་ཁོངས་སུ་བགོས་ཏེ་མིང་ལ་ཡང་ཅུ་ཀྲེ་ཀུའུ་ཞེས་འབོད་བཞིན་པ་རེད། ད་ལྟ་ས་ཁུལ་འདིར་གཏན་སྡོད་མི་གྲངས་འབུམ་དྲུག་ལས་བརྒལ་བཞིན་ཡོད་ཀྱང་། དེའི་ནང་དུ་བོད་མི་བརྩིས་པའི་གྲངས་ཉུང་མི་རིགས་ཚོ་འབུམ་གཉིས་ལས་མེད་པ་རེད་འདུག་གཞན་ཚང་མ་རྒྱ་རིགས་ཡིན་པ་དང་། དེ་སྐོར་ཡུལ་སྐོར་ལས་དོན་སྣ་མང་འཛུགས་སྐྲུན་གྱིས། དཔེར་ན། ཁ་སང་ཕྱི་ཟླ་8པ་གི་ཚེས་8ཉིན་ཉི་མ་གཅིག་ཁོ་ན་ལ་གཟི་ཚ་སྡེ་དགེར་ཡོང་མཁན་ཡུལ་སྐོར་བ་15000ཙམ་ལ་སྣེ་ལེན་བྱས་པ་གི་རེའུ་མིག་ས་གནས་ཡུལ་སྐོར་ཚན་པས་བཏོན་ཡོད་པ་རེད། རྒྱ་རིགས་ཡུལ་སྐོར་བའི་ཁང་བ་དང་ཡུལ་སྐོར་ལས་དོན་རུ་ཁག་དང་བཟོ་ཚོང་ཁང་སོགས་ཀྱང་རྒྱ་ནག་གཞུང་གཉེར་དང་རྒྱ་རིགས་ཕོན་ཆེན་ཡིན་པ་བཅས་ཀྱིས། ཁ་སང་གནས་ཚུལ་བྱུང་ས་དེ་གར་བོད་པ་ཡོད་མེད་ཀྱང་མཐོང་དཀའ་བར་གྱུར་འདུག་བོད་པ་ཚོས་བོད་རིགས་སྤུན་ཟླ་ཚོའི་བདེ་འཇགས་ཀྱི་གནས་སྟངས་གཙོ་བྱས་ཏེ། གོད་ཆག་གི་ཁྲོད་ཀྱི་གནོད་ཐེབས་མི་མང་ཚང་མ་གི་ཆེད་དུ་སྨོན་ལམ་འདེབས་པ་དང་མཆོད་མེ་ཕུལ་བ་སོགས་ཞུ་བཞིན་འདུག་རྒྱ་ནག་གཞུང་གིས་ནང་སོག་རང་སྐྱོང་ཁུལ་གསར་འཛུགས་བྱས་ཏེ་ལོ་ངོ་70ཐམ་པ་འཁོར་བའི་དུས་དྲན་གྱི་ཉིན་མོ་འདི་ལ་མངའ་ཁུལ་འདིའི་ནང་ལ་ཡར་རྒྱས་འཛུགས་སྐྲུན་རྒྱ་ཆེ་བྱེད་རྒྱུ་ཡིན་པའི་ཁས་ལེན་གྱི་གསལ་བསྒྲགས་བྱས་ཡོད་པ་སོགས་ཀྱི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། 更好地做到 རྒྱ་ནག་གི་དམར་ཤོག་ཚོགས་པས་ཟིན་པའི་ས་ཁུལ་ཁག་ཏུ་མི་རིགས་རང་སྐྱོང་ཞེས་པའི་སྲིད་བྱུས་དེ་ལམ་ལྷོང་ལྡན་པ་བྱུང་ཡོད་ཚུལ་གྱི་དྲིལ་བསྒྲགས་རྒྱ་ཆེའི་ངང་ལ་གཟའ་འཁོར་འདིར་རྒྱ་ནག་གཞུང་གིས་དྲིལ་བསྒྲགས་རིམ་པ་ཞིག་སྤེལ་འདུག་ཕྱི་ཟླ་8པའི་ཚེས་པ་7དང་8སོགས་ལ་ད་རེས་ཀྱི་དྲིལ་བསྒྲགས་སྤེལ་ཡུལ་དེ། ནང་སོག་རང་སྐྱོང་ས་ཁུལ་ཞེས་མིང་བཏགས་པའི་སྔར་གྱི་སོག་པོའི་མངའ་ཁུལ་དེང་རྒྱ་ནག་གིས་དབང་བསྒྱུར་བྱས་པ་ཞིག་ཏུ་སྤེལ་འདུག་བོད་ཀྱི་ཤར་རྒྱུད་ཀྱི་བྱང་ཕྱོགས་ན་ཨུ་རུ་སུ་དང་རྒྱ་ནག་གི་བར་ལ་ཡོད་པའི་སོག་པོའི་ས་ཆའི་ཨུ་རུ་སུའི་ངོས་དེ། དེང་སྐབས་ཆབ་སྲིད་མང་གཙོ་ཅན་དང་རང་དབང་ལྡན་པའི་སོག་པོའི་རྒྱལ་ཁབ་ཀྱི་ངང་ལ་ཡོད་པ་དང་། སོག་པོའི་ས་ཁུལ་རྒྱ་ནག་གི་ངོས་ཤིག་རྒྱ་ནག་དམར་ཤོག་ཚོགས་པས་1947གྱི་ཕྱི་ཟླ་5པའི་ཚེས་1གི་ཉིན་ནས། ནང་སོག་རང་སྐྱོང་ས་ཁུལ་ཞེས་བཟོས་ཏེ་བཟུང་ནས་ད་ལོ་ལོ་70འགྲོ་གི་ཡོད་པ་ད་རེས་དྲིལ་བསྒྲགས་སྤེལ་གྱི་འདུག་གཟའ་ཟླ་བ་དང་མིག་དམར་སོགས་པར་རྒྱ་ནག་གི་དམར་ཤོག་ཚོགས་པའི་མི་མང་ཆབ་སྲིད་གྲོས་ཚོགས་ནང་གི་དབང་འཛིན་པ་འཐབ་ཕྱོགས་གཅིག་གྱུར་གྱི་ལས་སྣེ་ཡུས་ཁྲང་ཧྲན་གྱིས་མི་སྣ་63བྱས་པའི་འཐུས་མི་ཚོགས་ཆུང་ཞིག་ཁྲིད་དེ། ནང་སོག་རང་སྐྱོང་ས་ཁུལ་ཞེས་མིང་བཏགས་པའི་ས་ཁུལ་ནང་གི་རྒྱལ་ས་གྲོང་ཁྱེར་ཧོ་ཧོ་ཏུ་སླེབས་ཤིང་། སོག་རིགས་ཁག་ཅིག་གིས་གླུ་དང་གར་སོགས་པའི་ལྟད་མོ་རྒྱ་ཆེ་ཞིག་གོ་སྒྲིག་གི་ངང་ལ་དུས་སྟོན་དྲིལ་བསྒྲགས་བྱས་ཤིང་། རྒྱ་ནག་གི་དམར་ཤོག་ཚོགས་པའི་མི་རིགས་རང་སྐྱོང་ཞེས་པའི་མི་འཛིན་སྐྱོང་བྱེད་ཐབས་ཀྱི་སྲིད་ཇུས་དེ་ནི། རྒྱ་ནག་གི་དབང་སྒྱུར་བྱེད་ཡུལ་ཁག་གི་མི་མང་གི་ཐོག་ལ་དབང་སྒྱུར་ཐུབ་པའི་ལམ་ལྷོང་ལྡན་པའི་སྲིད་ཇུས་བྱུང་ཡོད་ཚུལ་དྲིལ་བསྒྲགས་སྤེལ་གྱི་འདུག་ཡུས་ཁྲང་ཧྲན་གྱི་གཏམ་བཤད་ཀྱི་ནང་ལ། 民族区域自治制度的成功范例。 ནང་སོག་ཐེ་བའི་གྲངས་ཉུང་མི་རིགས་ཚང་མས་རྒྱ་མིའི་དམར་ཤོག་ཚོགས་པ་ལ་བློ་རྩེ་གཅིག་སྒྲིལ་གྱིས་ཕྱོགས་གཏོགས་བྱ་དགོས་པ་དང་། གྲངས་ཉུང་མི་རིགས་ཟེར་བའི་མི་སྡེ་ཚང་མས་རྒྱ་ནག་གི་དམར་ཤོག་ཚོགས་པ་ལ་ལྟ་བ་དང་སྤྱོད་པ་དེ་ལྟར་བྱ་བ་ནི། རྒྱ་ནག་དམར་ཤོག་ཚོགས་པའི་འོག་ཏུ་ཀུན་རྡོག་རྩ་གཅིག་ལ་སྒྲིལ་བའི་ཐབས་ཤེས་ཀྱི་ནང་སྙིང་ཡིན་པ་བརྗོད་འདུག་རྒྱ་ནག་གིས་དབང་སྒྱུར་བྱས་པའི་ནང་སོག་རང་སྐྱོང་ས་ཁུལ་ཞེས་པ་ནི་ས་ཁྱོན་སྤྱི་ལེ་གྲུ་བཞི་མ་ས་ཡ་1,80,000ཡོད་པ་དང་། རྒྱ་ནག་གིས་ཟིན་པའི་ས་ཁྱོན་ཡོངས་ཀྱི་བརྒྱ་ཆ་12ཙམ་ཞིག་ཆགས་པ་དང་། ནང་སོག་ས་ཐོག་གི་མི་འབོར་ནི་ས་ཡ་4,600,000ཡིན་པ་བརྗོད་ཀྱི་འདུག་རྒྱ་ནག་ཏུ་ཆིང་རྒྱལ་རབས་མེད་པ་ཆགས་པའི་རྗེས་ལ་རྒྱ་ནག་གི་དམར་ཤོག་ཚོགས་པས་སོག་པོའི་ས་ཆ་ཞིག་ནང་སོག་རང་སྐྱོང་ས་ཁུལ་ཞེས་པའི་མིང་གི་འོག་1947གྱི་ལོར་བཟུང་བ་དང་། དེའི་ལོ་གཉིས་ཀྱི་རྗེས་སུ་རྒྱ་ནག་སྐམ་ས་རང་དུ་རྒྱ་ནག་གི་ནང་འཁྲུག་ནང་ལ་ཅང་ཁའེ་ཤེག་གིས་འགོ་ཁྲིད་པའི་རྒྱ་མིའི་གོ་མིན་ཏང་ཚོགས་པ་ཕམ་ཉེས་བཏང་སྟེ། རྒྱ་ནག་ཏུ་སྲིད་དབང་བཟུང་འགོ་བཙུགས་པའི་རྗེས་ལ་བོད་ཀྱི་ས་ཆ་བཙན་འཛུལ་བྱས་ཤིང་། ནང་སོག་རང་སྐྱོང་ས་ཁུལ་ཞེས་པ་དེར་དབང་བསྒྱུར་བྱས་པའི་འཛིན་སྐྱོང་གི་བཀོད་སྒྲིག་བོད་དང་ཡུ་གུར་བའི་ཡུལ་སོགས་སུ་ལག་བསྟར་བྱས་ཡོད་འདུག། ས་ཁུལ་དེ་ཚོའི་མི་མང་ལ་གྲངས་ཉུང་མི་རིགས་ཞེས་པའི་མིང་བཏགས་ནས་རང་སྐྱོང་རང་དབང་ཚད་ཆེན་པོ་ཡོད་ལུགས་ཤིག་རྒྱ་ནག་གིས་བརྗོད་ཡོད་ཀྱང་། དངོས་སུ་ས་ཆ་དེ་ཚོར་རྒྱ་ནག་གི་དམར་ཤོག་ཚོགས་པས་དོ་དམ་ཆེན་པོ་བྱས་པ་དང་། དབང་ཆ་དངོས་གནས་དེ་ཧན་རྒྱ་མི་རང་གིས་ཟིན་པ་བརྗོད་མཁན་དང་སྐྱོན་བརྗོད་བྱེད་མཁན་ངོ་རྒོལ་བྱེད་མཁན་ཡོད་མུས་ཡིན་པ་རེད། ད་རེས་རྒྱ་ནག་གིས་མི་མང་ལ་དཔལ་འབྱོར་གྱི་ཡར་རྒྱས་བཏང་པ་སོགས་བརྗོད་དེ། དམར་ཤོག་ཚོགས་པའི་དྲིལ་བསྒྲགས་སྤེལ་ནས་ནང་སོག་རང་སྐྱོང་ཞེས་པ་རྩ་འཛུགས་བྱས་ཏེ་ལོ་70་སོང་བ་དུས་དྲན་བྱས་པའི་དུས་སུ། སོག་ཡུལ་གྱི་སྐོར་དེ་སོག་པོའི་མི་མང་གི་རང་ཐག་རང་གཅོད་ཞིག་དགོས་ཡོད་པ་སོགས་པ་སོག་ཡུལ་གྱི་བདག་དབང་དང་ཆབ་སྲིད་རང་དབང་སོགས་ཀྱི་གནད་དོན་ཐད་ནས། རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་སོག་པོ་ཡོངས་གྲགས་ཆེ་ཤོས་སྐུ་ཞབས་ཧ་ཏ་ཞུ་བའི་སྐུ་ཟླ་ཞི་ན་ཡིས་ཕྱི་རྒྱལ་གྱི་གསར་འགྱུར་ལས་ཁུངས་རོའི་ཊར་གྱི་བཀའ་འདྲི་ལ་གསུངས་དོན་ནང་ལ། ཉིན་མོ་དེ་ནི་དགའ་སྟོན་བྱས་ནས་རྗེས་དྲན་བྱ་རྒྱུ་ཞིག་མིན་པ་དང་ཡིད་ཞུམ་གཉའ་ཆག་བྱེད་པའི་ཉི་མ་ཞིག་ཡིན་པ་གསུངས་འདུག། མཛད་སྒོ་དེ་མ་ཚོགས་པའི་གོང་ལ། ནང་སོག་གི་རྒྱལ་ས་ཧོ་ཧོ་རུ་ཡོད་པའི་ཁོང་རྣམས་ཀྱི་གཟིམ་ཤག་གི་དྲ་ལམ་གྱི་འབྲེལ་མཐུད་ལ་བར་ཆད་བྱུང་ཡོད་པ་དང་། གཟིམ་ཁང་གི་ཕྱི་ལོགས་ཏུ་དཀྱུས་ཆས་སྤེལ་བའི་རྒྱ་མིའི་ཉེན་རྟོག་པའི་ལས་བྱེད་ཡོད་པ་དང་། ཁོང་ཕྱི་ལོགས་ལ་ཕེབས་པའི་སྐབས་སུ་རྗེས་ལ་དེད་ཀྱི་ཡོད་པ་གསུངས་འདུག། སྐུ་ཞབས་ཧ་ཏ་ལགས་ནང་སོག་དེ་རྒྱ་མིའི་དབང་སྒྱུར་གྱི་འོག་ནས་རང་དབང་བཟོ་ཐབས་བྱས་པ་དང་སོ་ཉུལ་བྱས་པའི་ཉེས་འཛུགས་ཀྱི་འོག་ལ། རྒྱ་ནག་གི་དམར་ཤོག་ཚོགས་པས་ཁོང་96་གི་ལོར་བཙོན་ལ་བཅུག་སྟེ། 2014་ཙམ་ཞིག་ལ་བཙོན་ནས་གློད་ཀྱང་བཙོན་ཁང་དུ་ལོ་མང་གི་མནར་གཅོད་ཀྱི་རྗེས་འབྲས་ལས་སྐུ་ཞབས་ཧ་ཏ་ནི་བཀའ་མོལ་ཞེ་དྲག་གནང་མ་ཐུབ་པ་ཞིག་ཆགས་ཡོད་པ་དང་། ད་དུང་བའང་རྒྱ་མིའི་ཉེན་རྟོག་པས་ཀྲུང་ཀྲུང་པ་ཡིན་པ་ཞིག་ཁོང་གི་སྐུ་ཟླས་ངོ་སྤྲོད་གནང་འདུག། རྒྱ་ནག་གི་དམར་ཤོག་ཚོགས་པ་ལ་སྔ་ས་ནས་རྡོ་སོལ་གྱི་གཏེར་ཁའི་ཐོན་ཁུངས་གཙོ་བོ་ཞིག་དང་ད་དུང་ལྕགས་རྡོ་སོགས་པའི་ཐོན་ཁུངས་རྒྱ་ཆེ་ཞིག་ཆགས་པའི་ནང་སོག་གི་ཁུལ་དུ། 2011་གི་ལོ་ནས་རྒྱ་ནག་གཞུང་ལ་སླར་ཡང་ངོ་རྒོལ་ཐར་ཐོར་བྱུང་ཡོད་འདུག། 民族因素和区域因素。 ཨ་མི་རི་ཀས་ཉི་ཧོང་གི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་བྱས་ཏེ་ལོ་ངོ་72་འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་ཉི་ཧོང་གི་དབུ་ཁྲིད་རྣམ་པ་ཚོས། ད་ཆ་རྡུལ་ཕྲན་མཚོན་ཆ་མེད་པའི་ཞི་བདེ་ལྡན་པའི་འཛམ་གླིང་ཞིག་གི་དོན་དུ་ཚང་མས་འགན་འཁུར་མཉམ་ལེན་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཕྱི་ལོ་1945་ལོ་ལ་ཨ་མི་རི་ཀས་ཉི་ཧོང་གི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་ཐེངས་དང་པོ་དེ་བྱས་པའི་མཇུག་འབྲས་སུ། འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ཡོད་ཀྱང་། ཉི་ཧོང་གི་ནང་ལ་མི་མང་འབུམ་ཕྲག་བརྒལ་བ་ཚེ་སྲོག་ཤོར་ཡོད་པ་རེད། ད་རེས་ཉེ་ཆར་རེས་གཟའ་ཉི་མའི་ཉིན་མོ། དེ་སྔ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་བྱེད་སའི་དཀྱིལ་ཐིག་གི་ཉེ་འགྲམ་ཧི་རོ་ཤི་མ་དྲན་རྟེན་ཞི་བདེའི་གླིང་ཁར་དུས་དྲན་གྱི་མཛད་སྒོའི་ཐོག་ལ་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་གསུང་བཤད་གནང་ཡོད་པ་རེད། ここ広島市において改めて དེ་རིང་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་ངས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དང་། རྟག་ཏུ་བརྟན་པའི་ཞི་བདེའི་དོན་དུ་འབད་བརྩོན་ཧུར་སྐྱེད་བྱེད་རྒྱུའི་དམ་བཅའ་འཇོག་གི་ཡོད། གྲོང་ཁྱེར་ཧི་རོ་ཤི་མའི་སྤྱི་ཁྱབ་པ་སྐུ་ཞབས་ཁ་ཛུ་མི་མ་ཚུ་ཀིས། ཇི་སྲིད་འཛམ་གླིང་འདིའི་ནང་ལ་རྡུལ་ཕྲན་མཚོན་ཆ་གནས་པའི་རིང་ལ། སྲིད་དོན་གྱི་འགོ་ཁྲིད་ཚོས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་རྒྱུའི་སྡིགས་སྐུལ་བྱ་རྒྱུ་ཡིན་པར་བརྟེན། རྡུལ་ཕྲན་མཚོན་ཆའི་གནོད་འཚེའི་འཇིགས་སྐྲག་དེ་དུས་རྟག་ཏུ་གནས་ཀྱི་རེད་ཅེས་གསུངས་ཡོད་པ་རེད། 私たちは原爆犠牲者の ངས་དེ་རིང་འཛམ་གླིང་ཡོངས་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་གདུང་སེམས་ཆེན་པོས་སྨོན་ལམ་དང་། འཛམ་གླིང་གི་ཞི་བདེ་དང་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུར་འབད་བརྩོན་ཡོད་རྒུ་བྱེད་རྒྱུའི་ཁས་ལེན་དམ་བཅའ་འཇོག་གི་ཡོད། ཕྱི་ལོ་1945་ལོ་ལ་འཛམ་གླིང་དམག་ཆེན་གཉིས་པའི་མཐའ་མའི་དུས་མཇུག་ཏུ་ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་ཐེངས་དང་པོ་དེ་བྱས་པའི་ནང་ལ། མི་གྲངས་ཆིག་འབུམ་བཞི་ཁྲི་ལྷག་ཙམ་ཞིག་སྐད་ཅིག་དེ་ཉིད་དུ་སྲོག་སྐྱོན་བྱུང་བའམ་ཡང་ན་དེའི་མཇུག་འབྲས་སུ་རྡུལ་ཕྲན་རྫས་རླངས་ཀྱི་འོད་རླབས་ཀྱིས་སྲོག་སྐྱོན་བྱུང་ཡོད་པ་རེད། དེ་ནས་ཉི་མ་གསུམ་གྱི་རྗེས་སུ་ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་གཞན་ནཱ་ག་ས་ཀིའི་ཐོག་ལ་བསྐྱར་དུ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་བྱས་པ་དེའི་ནང་ལ་མི་གྲངས་ཁྲི་བདུན་ལྷག་ཙམ་ཅིག་སྲོག་སྐྱོན་བྱུང་ཡོད་པ་རེད། ཨ་མི་རི་ཀས་ཉི་ཧོང་གི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་དེ་བྱེད་དགོས་དོན་འདི་ནི་འཛམ་གླིང་དམག་ཆེན་གཉིས་པ་འཕྲལ་མྱུར་དུ་མཇུག་བསྡོམས་བྱེད་རྒྱུའི་དོན་དུ་ཡིན་ཞེས་གསུངས་ཡོད་པ་རེད། གྲོང་ཁྱེར་ནཱ་ག་ས་ཀིའི་ཐོག་ལ་ཨ་མི་རི་ཀས་གཏོར་རྒོལ་འདི་ཉི་མ་དྲུག་གི་རྗེས་སུ་ཉི་ཧོང་གོང་མས་མགོ་སྒུར་ཞུས་པའི་མཇུག་འབྲས་སུ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདི་ཉིད་དུ་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོས་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་པའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།